དྲུག་གསུངས་ཏེ་26་རེད་དོ། ཡང་མདོ་རྩ་བ་བཞི་གི་མདོ་རྩ་བ་འདི་སྐད་དུ་མདོ་རྩ་བ་སྡེ་ཚན་བཞི་འདུག་བ། སྡེ་ཚན་བཞི་པོ་དེ་གི་ག་རེ་ལེགས་པར་མ་སྨྲས་པ་དང་དེ་མ་འདྲེས་རེ་བ་མེད་ན་ཞེས་པའི་མདོ་བཞི་བསྟན་གྱི་སྤྲེལ་དཀར་གསུངས་ས་འདུག་ད་26་ག་རེ་ཟེར་དུས་ག་ལ་ཡང་འདི་རེད། མདོ་རྩ་བ་ནས་མ་སྨྲས་པ་ན་ཉེས་བྱས་སོ་ཟེར་ཡ་དེ་རེད་ད། མ་སྨྲས་པ་ན་ཉེས་བྱས་སོ་ཟེར་དུས་ག་ལ་ག་རེ་ཟེར་སོང་། ཕ་ཉ་བྱུང་དག་མ་སྨྲས་པར། ག་རེ་ཟེར་སོང་། ཕ་ཉ་བྱུང་དག་མ་སྨྲས་པར་ཞལ་ཏ་ཀོ་རེ་བྱས་པ་དང་། དེ་རེད་བ། དེ་ལ་བ་རེད། མ་སྨྲས་པར་ནི་ཉེས་བྱས་སོ་ཟེར་དུས་ག་ལ་ཡ། ད་གིན་ང་ཚོ་གཞན་དག་ཕ་ཉ་གཞན་དག་ཁྱིམ་པ་གཅིག་གིས་ཨ་ནི་ཁོས་གི་ལག་གཡོག་ཁྱིམ་པ་ཕོ་ཉ་བ་དེ་ལ་དགེ་སློང་ལ་ཡ་གོས་སམ་གོས་ཀྱི་རིན་བསྐུར་ནས་དགེ་སློང་དེ་སླེབས་ཀྱི་རེད་བ། དགེ་སློང་དེ་དང་སླེབས་མ་ཐག་ཏུ་ལ་ཡ། ཨ་ནི་ཅི་འགྲོ་སྟངས་བྱས་པ་ཡིན་ན་ཨ་ནི་དེ་གི་ཕ་ཉ་བ་དེ་གིས་དགེ་སློང་དེ་ལ་ཡ། ཁྱོད་རང་གི་ཞལ་ཏ་བ་སུ་རེད། གཞན་དག་དེ་གིས་དེ་འདྲ་དེ་འདྲ་ཅིག་གོས་བསྐུར་སོང་། ཨ་ནི་དེ་ངེད་ཀྱི་ཞལ་ཏ་བ་ལ་ཕར་སྤྲད་ནས་ཁོས་ཆོས་གོས་ནང་སོ་འཚེམ་དགོས་རོ། འཚེམ་དགོས་རོ། བྱས་ཙང་དེ་སུ་རེད་ཟེར་ནས་ཕར་དྲི་དགོས་རོ། ཁོས་དྲི་ག་རེད། ཕ་ཉ་བ་གིས་དགེ་སློང་ལ་ཡར་དྲིས། ཨ་ནི་དགེ་སློང་དེ་གིས་ཕྱིར་འགྲོ་སྟངས་བྱས་པ་ཡིན་ན་ངའི་ཞལ་ཏ་བ་འདི་ཡིན་ཁྱོད་རང་འདི་ལ་སྤྲད་ཤོག་ཟེར་ནས་ཕར་ལབ་དགོས་རོ། དེ་འདྲ་མ་བྱས་པ་བྱས་ཟེར་བ་དེ། ཕ་ཉ་བྱུང་དག་མ་སྨྲས་པར་ཞལ་ཏ་ཀོ་རེ་བྱས་པ་དང་ཟེར་དུས། ཕ་ཉ་བ་དེ་གིས་དགེ་སློང་ལ་ཡར་དྲི་རྒྱུ་མ་ཁོམ་པ་བྱས་ནས་དགེ་སློང་དེ་གིས་ཕྱིར་ལམ་སང་ཚ་གི་ཚ་གི་བྱས་ནས་ད་ཚ་གི་ཚ་གི་ཟེར་ན་རྒྱུ་སྔགས་ལ་སྔགས་བྱས་ནས་ལམ་སང་ག་རེ་རེད། ཕ་ཉ་བ་ལ་ངའི་ཞལ་ཏ་འདི་ཡིན་ཟེར་དུས་ཕར་བསྟན་ཡ་བྱོས་རོགས། སུ་སྐད་ཆ་ཁྱོན་ནས་མ་དྲིས་པ་བྱས་ནས་ངའི་ཞལ་ཏ་བ་འདི་ཡིན་ཟེར་ནས་ཕར་བསྟན་ཡ་དེ་ལ་ཞལ་ཏ་ཀོ་རེ་བྱས་པ་དང་ཟེར་ནས་ངའི་ཞལ་ཏ་བ་འདི་ཡིན་ཟེར་ནས་ཕར་བསྐུལ་མ་བཏང་ཡ་འདི་འདྲ་བསྟན་ཡ་དེ་ལ་ག་རེ་ཟེར་སོང་། ཉེས་བྱས་རེད་ཟེར་ན། མ་སྨྲས་པ་ནི་ཉེས་བྱས་སོ་ཟེར་དུས། ཕ་ཉ་བ་དེ་གིས་དགེ་སློང་དེ་ལ་ཞལ་ཏ་བ་སུ་ཡིན་ཟེར་ནས་མ་སྨྲས་པ་བྱས་ནས་དགེ་སློང་དེ་གིས་ཞལ་ཏ་བ་འདི་ཡིན་ཟེར་ནས་ཕར་བསྟན་ཡ་དེ་ལ་ག་རེ། འདོད་རྔམ་ཆེ་བའི་རྟགས་རེད་དོ། ངོ་བོ་དུ་ཟེར་ནས་དེ་ཡིན་སོང་ན་ཉེས་བྱས་གཅིག་གི། མདོ་རྩ་བ་དེ་རེད་ད། ད་རོགས་མེད་གོས་རིན་མ་སྤངས་པར་ལེན་དང་ཟེར་ཡ་དེ་རེད། དེ་མདོ་རྩ་བ་ག་རེ་ཟེར་ན་མ་སྤངས་པ་ལའོ། མདོ་རྩ་བ་དེ་རེད། མདོ་རྩ་བ་གཉིས་པ་དེ་ག་རེ་ལབ་སོང་ཡ། མ་སྤངས་པ་ལའོ། མ་སྤངས་པ་ཟེར་དེ་རུང་བ་མེད་ཟེར་དེ་རུང་བ་མ་ཡིན་པའི་གོས་ཀྱི་རིན། མ་སྤངས་པ་ཟེར་དེ། བྱས་ཙང་གོས་ཀྱི་རིན་གསེར་དང་དངུལ་ལ་སོགས་པ་དེ་འདྲ་བསྐུར་ཡོང་དུས། ང་ཚོ་རིན་ཆོག་གི་ཡོད་མ་རེད། བྱས་ཙང་དགེ་སློང་རིན་ཆོག་གི་ཡོད་མ་རེད། བྱས་ཙང་དེ་ང་རིན་ཆོག་གི་མ་རེད། ལེན་ཆོག་གི་མ་རེད་ཟེར་ནས་ཕར་སྤང་དགོས་རེད། སྤངས་ནས་ཁྱོད་རང་ངའི་ཞལ་ཏ་བ་འདི་འདྲ་ཅིག་ལ་ཕར་སྤྲད་ཤོག་ཟེར། ཕར་བྱེད་དགོས་རེད། དེ་མ་བྱས་པ་བྱས་ནས་མ་སྤངས་པ་བྱས་ནས་ལེན་པ་ཡིན་ན། ཨ་ནི་མ་སྤངས་པ་ལའོ་ཟེར་ནས་ཉེས་བྱས་གཅིག་ཡོང་དགོས་རེད། གཉིས་རེད་ཚར་སོང་ང་། སྤངས་ཟིན་འཕེལ་བའི་ཚེ། མ་སྤངས་ལེན་པར་བྱེད་པ་དང་ཟེར་ཡ་དེ་རེད། ད་སྤངས་ཟིན་ནས་ཡང་བསྐྱར་ཡར་འཕེལ་བ་ཡིན་ན་ག་རེ་ཟེར། ཡང་དེ་མ་སྤངས་པ་བྱས་ནས་ལེན་པར་བྱེད་པ་ཡིན་ཏེ། ད་འདི་སྐབས་དེ་ལ་མདོ་རྩ་བ་ནས་མ་སྤངས་པ་ལ་ཡང་ངོ་ཟེར་ཡ་དེ་གི་ཉེས་བྱས་གཉིས་བསྟན་པ་རེད་གི་འདུག་ཨ། རུང་བ་མ་ཡིན་པའི་གོས་རིན་མ་སྤངས་པ་བྱས་ནས་ལེན་པ་གཅིག་སྤངས་ཟིན་ནས་ཡང་འཕེལ་ཡོང་དུས་གང་ལ་མ་སྤངས་པ་བྱས་ནས་ལེན་པར་བྱེད་ཡ་དེ་གཉིས་རེད་འདུག་ཨ། དེ་གཉིས་དེ་མདོ་རྩ་བ་གཉིས་པ་དེ་གི་མ་སྤངས་པ་ལ་ཡང་ངོ་ཟེར་ཉེས་བྱས་གཉིས་བསྟན་པ་དེ་རེད་འདུག་ཨ། ད་ག་རེ་རེད། གསུམ་པ་དེ་རེད་པས། ཕ་ཉའི་ཞལ་ཏ་བཞི་པ་དེ་ཉེས་བྱས་བཞི་པ་དེ་རེད་པ། ཕ་ཉའི་ཞལ་ཏ་གང་ཡིན་ཞེས་མ་དྲིས་ཞལ་ཏ་སྟོན་པ་དང་། ཕ་ཉའི་ཞལ་ཏ་གང་ཡིན་ཞེས་མ་དྲིས་ཞལ་ཏ་སྟོན་པ་དང་། དེ་གི་དེ་འཁྲུག་མ་སོང་། དང་པོ་ཉིད་དུ་འཁྲུག་མ་སོང་། གཞུག་གུ་དེ་རེད་འདུག་མདོ་རྩ་བ་མ་དྲིས་པ་ལ་སྟོན་ན་ཡང་ངོ་ཟེར་དེ་རེད་འདུག་མ་དྲིས་པ་ན་སྟོན་ན་ཡང་ངོ་ཟེར་དེ་གི་ག་རེ་ཆགས་སོང་། བྱས་ཙང་ཕ་ཉ་བ་གི་ཞལ་ཏ་གང་ཡིན་ཞེས་མ་དྲིས་པར་དགེ་སློང་དེ་གི་ཞལ་ཏ་སྟོན་པ་དེ་རེད་འདུག་འོ་ན་འདུག་སེ། ཨ་ནི་ཡ་གི་རྟགས་མ་དེ་ག་རེ་ཆགས་སོང་ཡ། མ་སྨྲས་པ་ལ་ཉེས་བྱས། ད་གིན་ང་ཚོས་ག་རེ་ལབ་སོང་། མ་སྨྲས་པ་ལ་ཉེས་བྱས་སུ་ཟེར་དུས་ག་ལ་ག་རེ་ཆགས་སོང་། ད་གིན་ང་ཚོས་དེ་མ་སྨྲས་པ་ལ་ཉེས་བྱས་སུ་གོ་བ་ད་གིན་དེ་འདྲ་ཞིག་རྒྱག་སོང་། དེ་ལ་ད་རིགས་མ་སོང་། འོ་ད་ཉེས་བྱས་བཞི་པ་དང་ཁོ་གཉིས་གཅིག་པ་ཆགས་མ་སོང་། བྱས་ཙང་ཕ་ཉ་བའི་གོས་སམ་གོས་ཀྱི་རིན་ཞལ་ཏ་བ་ལ་སྦྱིན་པ་དགེ་སློང་ལ་མ་སྨྲས་པར་དགེ་སློང་གིས་ཞལ་ཏ་བ་ལ་སྤྲད་དགོས་པར་བསྐོས་ན། ཨ་ལས་ཡ་དེ་རེད་བཞག་དེ་གཉིས་ལ་དེ་འཁྲུག་བསྡད་ཀྱི་འདུག་ཨ། མ་སྨྲས་པ་ལ་ཉེས་བྱས་ཟེར་དུས་ག་ལ་ཕ་ཉ་ཞལ་ཏ་མ་སྨྲས་ཞལ་ཏ་བསྐོ་བར་བྱེད་པ་ཟེར་དུས་ག་ལ་དེ་རེད་མི་འདུག་བྱས་ཙང་སྦྱིན་བདག་ཅིག་གིས་སྦྱིན་བདག་གིས་ཕ་ཉ་བ་ལ་ཡ་གོས་སམ་གོས་ཀྱི་རིན་བསྐུར་བྱས་ནས་བསྐུར་བ། བསྐུར་ནས་དེ་འདྲའི་གོས་ཀྱི་རིན་དེ་ཞལ་ཏ་བ་ལ་ཡ་ཨ་ནི་ཞལ་ཏ་བ་ལ་སྦྱིན་པ་ དགེ་སློང་ལ་མ་སྨྲས་པར། ག་རེ་ཟེར་སོང་། དགེ་སློང་གིས་ཞལ་ཏ་བ་ལ་སྤྲོད་དགོས་པར་བསྐོས་ན་ཉེས་བྱས་ཟེར་དུས་ཀ་ཏག་ཏག་དེ་རེད་ཤག་ཁྱེད་ད་ག་རེ་ཟེར་དུས། ཨ་ནི་ཞལ་ཏ་བ་གིས་དཔེར་ན་ཕ་ཉ་བ་དེ་གིས་དགེ་སློང་དེ་ལ་ཡང་གོས་དང་གོས་ཀྱི་རིན་ཁྱེར་ནས་ཨ་ནི་དགེ་སློང་དེ་གིས་ཞལ་ཏ་བ་ལ་སྤྲད། སྤྲད་ཚར་ནས་ཨ་ནི་ཡང་དགེ་སློང་རྩ་ལ་ཡང་ཡང་མིན་ན་དགེ་སློང་རྩ་ཡར་འགྲོ་ནས་ད་ངས་ཞལ་ཏ་ཁྱོད་རང་ཞལ་ཏ་བ་ལ་སྦྱིན་བདག་གིས་བསྐོས་པའི་གོས་སམ་གོས་ཀྱི་རིན་དེ་སྤྲད་བཞག་ཡོད་ད་ཟེར་ནས་དགེ་སློང་དེ་ཕར་ལབ་དགོས་རོ། དགེ་སློང་དེ་ཕར་ལབ་ནས་ཨ་ནི་ག་རེ། ཨ་ནི་དགེ་སློང་དེ་གིས་གཞི་ནས་ཕར་རྗེས་མ་གོས་ཚིང་ཚར་ལྟ་ག་འགྲོ་དགོས་རེད། འོ་དེ་ནས་ཁྱོན་ནས་མ་ལབ་པ་བྱས་ནས་ཕ་ཉ་བ་དེ་དགེ་སློང་ལ་ཡར་ཕྱིན་ནས་མ་སྨྲས་པ་བྱས་ནས་དགེ་སློང་དེ་རྒྱུགས་འགྲོ་དུས་ནས་ངེད་ཀྱི་གོས་ལོག་ག་འདྲ་ཚིང་ཚར་ཡིན་པས་ག་རེ་ཡིན་པ་ཟེར་དུས་ཕར་བསྐོས་འགྲོ་ཡ་བྱོས་རོགས། འོ། ཞལ་ཏ་བ་ལ་སྤྲོད་དགོས་པ་ང་ལ་སྤྲོད་དགོས་པ་བསྐུལ་མ་བཏང་བ་དེ་ལ་ག་རེ་ཟེར་སོང་། འོ་དེ་རེད་ཤག་དེ། མ་སྨྲས་པ་ལ་ཉེས་བྱས་སོ་ཟེར་དུས། ཕ་ཉ་བའི་གོས་སམ་གོས་ཀྱི་རིན་ཞལ་ཏ་བ་ལ་བྱིན་པ། དེ་རུ་ཕ་ཉ་བ་དེ་གིས་དགེ་སློང་དེ་ལ་སྤྲད་ཡག་གི་གོས་སམ་གོས་ཀྱི་རིན་དེ་ཞལ་ཏ་བ་ལ། ཞལ་ཏ་བ་ཟེར་དུས་དགེ་འདུན་གྱི་ཨ་ནི་ག་རེ་ལག་གཡོག་གཡོག་པོ་འདྲ་ཞིག་འོ་དེ་ལ་ཕར་བྱིན་པ་དེ་ལ། དགེ་སློང་ལ་ཡང་མ་སྨྲས་པ་བྱས་ནས་བྱས་ན་ཕ་ཉ་བ་དགེ་སློང་ལ་ཡང་མ་ལབ་པ་བྱས་ནས་དགེ་སློང་ཁོ་རང་རྒྱུགས་འགྲོ་དུས་ཞལ་ཏ་བ་ལ་ངེད་ཀྱི་གོས་ལོག་ཚུར་སྤྲད་དགོས་རེད་ད་ཟེར་ནས་བསྐོས་པ་ཡིན་ན་ག་རེ་ཟེར་སོང་། མ་སྨྲས་པ་ལ་ཡང་ངོ་ཟེར་དེ་རེད་ཤག་ད་གིན་གྱི་འཕྲོ་ཅིག་དང་མ་སྨྲས་ཞལ་ཏ་སྨྲས་པ་ག་ཟེར། ཕ་ཉ་ཞལ་ཏ་མ་སྨྲས་པ་ཞལ་ཏ་བསྐོ་བར་བྱས་པ་དང་ཟེར་དེ་བྱས། ད་ང་ཚོ་ཉེས་བྱས་བཞི་པ་དེ་ག་རེ་ཆགས་སོང་། མ་དྲིས་པ་ལ་ཡང་སྟོན་ག་ཟེར་མ་དྲིས་པར་སྟོན་ན་ཡང་ངོ་ད་དེ་ག་རང་རེད་དེ་རེད་ད། ད་གིན་ལབ་ཡ་དེ་རེད། ཕ་ཉ་ཞལ་ཏ་གང་ཡིན་ཞེས་མ་དྲིས་པར་ཞལ་ཏ་སྟོན་པ་དེ་རེད། བསྟན་སོང་། ད་དེ་གའི་ཕ་ཉ་བ་དེ་དགེ་སློང་ཚོ་སླེབས་ཡོང་དུས། ཨ་ནི་དགེ་སློང་གིས་ཨ་ནི་ཕ་ཉ་བ་དེ་དགེ་སློང་ལ་ཡ། ཁྱོད་རང་གི་ཞལ་ཏ་བ་ག་རེ་རེད་སུ་རེད་ཟེར་སྐད་ཆ་དྲི་དགོས་རེད་བ། དེ་སུ་ཁྱོན་ནས་མ་དྲིས་པ་བྱས་ན་དགེ་སློང་དེ་གིས་ཨོ་ངའི་ཞལ་ཏ་བ་ཁོ་རེད་ད་ཟེར་ཏེ། ཨོ་དེ་ལབ་ཡ་དེ་རེད་ད། བྱས་ན་མ་དྲིས་པ་ལ་སྟོན་ན་ཡང་ངོ་ཟེར། དེ་ཉེས་བྱས་བྱས། ད་ཉེས་བྱས་ལྔ་པ་དེ་ག་རེ་ཟེར། ཞལ་ཏ་ལས་ནི་གོས་ཐོབ་པའི་རེ་བ་མེད་ན་སྦྱིན་བདག་ལ་མ་དྲིས་པ་ལ་ཉེས་བྱས་ཏེ་ཟེར་ན། མདོ་རྩ་བ་བྱས་ན་ག་རེ་ཟེར། རེ་བ་མེད་ན། རེ་བ་མེད་པ་ཉིད་ན་ཡང་ག་ཟེར་མེད་པ་ཉིད་ན་ཡང་མ་སྤྲད་པ་ན་ཡང་ངོ་ཟེར་རེད་དོ། རེ་བ་མེད་པ་ཉིད་ན་མ་སྤྲད་པ་ལ་ཡང་ངོ་ཟེར། ད་བྱས་ན་ད་གིན་ལབ་པ་ནང་བཞིན་བྱས་ནས་ཁོ་རྩ་ལ་བསྐོ་བ་དང་བསྡད་པ་བྱས་ནས་འགྲོ་ནས། ད་སུ་རག་ས་མ་རེད་བསམ་ཡང་རེ་བ་མེད་མཁན་ཆགས་སོང་ན། དེ་དུས་ག་རེ་བྱེད་དགོས་རེད་ཟེར་ན། སྦྱིན་བདག་དེ་ལ་ཕར་ལབ་དགོས་ཀྱི་རེད། སྦྱིན་བདག་དེ་ལ་ཕར་མ་དྲན་པ་ཟེར་དུས། སྦྱིན་བདག་དེ་ལ་ཕར་ལབ་དགོས་རེད། ང་ལ་ཡ་ཞལ་ཏ་བ་གིས་སུ་སྤྲད་ཀྱི་མི་འདུག་དོ། ཁྱོད་རང་ཨ་ནི། ཁྱོད་རང་གི་གོས་དང་གོས་ཀྱི་རིན་ཡིན་ན་ཁྱོད་རང་ཕར་ལེན་འགྲོ་ཤོག་ཁྱོད་རང་ཕར་ལེན་ཞིག་ཁོས་ང་ལ་སྤྲད་ཀྱི་མིན་ད་ང་མི་དགོས་ཟེར་ཏེ། སྦྱིན་བདག་ཚོ་ཕར་དྲན་དགོས་རེད། དྲན་པ་དེ་ཕར་ལབ་དགོས་རེད་བཤད་དགོས་རེད། བྱས་ན་དེ་མ་བཤད་པ་བྱས་ནས་བསྡད་པ་ཡིན་ན་ཡང་ག་རེ་ཆགས་སོང་། ཉེས་བྱས་རེད། མདོ་རྩ་བ་བསྟན་པའི་ཉེས་བྱས་ལྔ། དེ་རེད་དོ། ཉེས་བྱས་དྲུག་གི་ནང་ལ་མདོ་རྩ་བ་བསྟན་པའི་ཉེས་བྱས་ལྔ་བྱས། ཊཱི་ཀ་ནས་བཅས་པའི་ཉེས་བྱས་དྲུག་གཅིག་བྱས་ནས་དྲུག་དེ་རེད་དོ། ད་འདི་ལ་ཡང་ཉེས་བྱས་དྲུག་ལྔ་པོ་དེ་བསྟན་པའི་རྩ་བ་ག་རེ་ཟེར་ན། ལེགས་པར་མ་སྨྲས། མ་སྤངས་དང་མ་དྲིས་རེ་བ་མེད་ན་ཞེས་མདོ་བཞིས་བསྟན་ཅིང་གསུངས་འདུག་ལེགས་པར་མ་སྨྲས་ཟེར་ད་གིན་ག་ལབ་སོང་། མ་སྨྲས་པ་ན་ཉེས་བྱས་སོ་ཟེར་དེ་རེད། མ་སྤངས་དང་ཟེར་དུས་ག་ལ་ཡང་ག་རེ་ཟེར། མ་སྤངས་པ་ཡང་ངོ་མ་སྤངས་པ་ལའོ་ཟེར་དེ་ཉུང་ཉུང་མ་རེད་མི་འདུག་བ། འདི་ཚོ་ཚུར་ན་ཡག་པོ་འདུག་བ། མ་སྤངས་པ་ལ་ཡང་ངོ་ཟེར་དེ་བྱས། དེ་ནས་མདོ་ཚན་གསུམ་པ་དེ་ག་རེ་རེད། མ་དྲིས་པར་སྟོན་ན་ཡང་ངོ་ཟེར། དེ་བྱས། མདོ་ཚན་བཞི་པ་དེ་ག་རེ་རེད། རེ་བ་མེད་པ་ཉིད་ན་མ་དྲན་པ་ན་ཡང་ངོ་ཟེར། འོ་ན་ཐུགས་ཟེར། མདོ་བཞིས་བསྟན་ཅིང་། ད་ཊཱི་ཀ་ལས་ཀ་ད་ཊཱི་ཀ་ལ་བསྟན་པ་གཅིག་རེད་བ། བཀུར་སྟི་དྲུག་ལས་མ་ལྷག་ཀྱང་བཀུར་གཞི་དེ་ཉིད་བྱས་ན། ཡང་ཉེས་བྱས་གཅིག་དེར་འོ་ན་དེར་ཚོགས་སྒྲིག་ལས་སོ། རེད་སོང་ད། ད་གིན་ང་ཚོ་བསྐོ་བ་དང་བསྡད་པ་དྲུག་ལས་ལྷག་པ་བྱས་སོང་ན་བསྐོ་བའི་སྤང་ལྟུང་གཅིག་ཡོད་རེད་བ། བྱས་ན་བཀུར་སྟི་དྲུག་ལས་མ་ལྷག་ཀྱང་བསྐོ་བ་བཞི་དང་བསྡད་པ་གཉིས་བྱས་པ་ཡིན་ན་ག་རེ་ཆགས་སོང་། ཉེས་བྱས་ཆགས་ཀྱི་ཡོད་རེད། བྱས་ཙང་དེ་བྱེད་འོང་དུས་ག་ལ་ཡ་བསྐོ་བ་དྲུག་དང་བསྡད་པ་གཉིས་བྱས་ན་ག་རེ་ཆགས་སོང་ད། བཀུར་སྟི་དྲུག་བྱས་པ་ཡིན་ན། བསྐོ་བའི་སྤང་ལྟུང་བསྐོ་བའི་སྤང་ལྟུང་རེད་བ། ད་ལྟ་བསྐོ་བ་བཞི་དང་བསྡད་པ་གཉིས་མ་གཏོགས་བྱས་ཡོད་མ་རེད་བ། དེ་བྱས་པ་ཡིན་ན་ག་རེ་ཆགས་ཀྱི་འདུག་ཉེས་བྱས་རེད་བ། འོ་ན་འདུག་ཚོགས་སྒྲིག་ལས་སོ། ད་མདོར་བསྡུ་ན་ཉེས་བྱས་དྲུག་པོ་དེ་ལ་ཊཱི་ཀ་ནས་བཤད་པའི་ཉེས་བྱས་གཅིག་དང་མདོ་རྩ་བ་བསྟན་པའི་ཉེས་བྱས་ག་ཚོད་འདུག་ལྔ་བྱས་ནས་ཉེས་བྱས་དྲུག་དེ་རེད་ཤག་ད་འདི་གླེང་གཞི་དེ་རང་གི་ད་གང་ཚོད་འགྲོ་ཚར། འདི་ཡན་ཆོད་ཀྱི་གླེང་གཞི་དེ་ག་རེ་རེད་ཟེར་ན་དགེ་སློང་མང་པོ་བྱས། ཞལ་ཁ་ཕྱེ། དགེ་སློང་མང་པོ་ཟེར་དུས་ད་དགེ་སློང་མང་པོ་ཅིག་ཡོད་ས་རེད་བ་ཁོ་རང་། ཨ་ནི། ད་མིང་བཏགས་མི་དགོས་པ་ཅིག་སྤྱིར་བཏང་དགེ་སློང་མང་པོ་ཅིག་ཡོད་པ་བྱས། དེ་རྗེས་ནི་ཕྱེད་ཀ་ཕྱེ། ད་དགེ་སློང་དྲུག་སྡེ་གི་ནང་ལ་ཕྱེད་ཀ་ཕྱེ། ཉེ་དགའ་ཕྱེ། ཨ་ནི་ཕྲེང་ཅན་40་ཕྱེ། ཉེ་དགའ་ཕྱེ། རིམ་པ་བཞིན་དུ་གསུམ་དང་གཅིག་དང་གཉིས་དང་གཅིག་དང་གསུམ་ཟེར་དུས་ག་ལ་ཡ། དང་པོ་ག་རེ་ཡིན། དགེ་སློང་མང་པོ་དེ་ལ་གསུམ་དང་ཟེར་དུས་གསུམ་ག་རེ་ཡིན་ཡ། འཆང་བ་འབྲེལ་བ་འཇུག་པ། འཇུག་པ་གསུམ་པོ་དེ་ག་རེ་ཡིན་པ། གླེང་གཞི་དེ་དགེ་སློང་མང་པོ་ཞེས་པ་འདི་འདྲ་ལབ་དགོས་རེད་བ། གཅིག་དང་ཟེར་དུས་ག་ལ་ཡ། ཨ་ནི་ག་རེ་ཁྲོན་འཇུག་དེ་དགེ་སློང་ཕྱེད་ཀ་དེ་ཡིན་པ། དགེ་འདུན་མ་ཡིན་པའི་དགེ་སློང་མ་ལ་གོས་ལོག་འཁྲུ་རྒྱུ་དེ་རེད་བ། གཉིས་དང་ཟེར་དུས། ཉེ་དགའ། ད་དེ་འོག་ལ་ག་རེ་ཡིན་པ། གོས་ལེན་པ་དང་། གོས་སློང་བ་གཉིས་དེ་རེད་པས། འོ་དེ་ཡིན་པ། ཉེ་དགའ་ཕྱེ། གཅིག་དང་ཟེར་དུས། ཕྲེང་ཅན་40་དེ་ག་རེ་ཆགས་སོང་། སློང་རིགས་དེ་ཕྱེ། ད་གསུམ་དང་ཟེར་དུས་ག་ལ་ཡ། སྤ་ལོང་། སོ་སོ་སྤ་ལོང་། རྐུ་བ་གསུམ་པོ་དེ། ཨ་ནི་ཉེ་དགའ། འོ་དེ་རེད་ན་གླེང་གཞི་དེ་ཉེ་དགའ་རེད་འདུག་བ། འོ་ད་དེ་རེད་ཤག་ཡ་ད་འདི་སྐབས་དུ་ང་ཚོ་ད་གིན་ཚོགས་སྒྲིག་འདི་ཅིག་ཀློག་སུ་བྱེད་ཐུབ་ན་དྲན་སོང་། ད་ཉིན་ནས་གཅིག་པ་རེད་ཡ། ཚོགས་སྒྲིག་115་ནང་ལ་འདུག་བ། ད་ནི་རྐུ་བའི་སྤང་བའི་ཆེད་དུ་བསྐོ་བ་ཞེས་པ་ནས་སོ། འདི་ཡི་ཆོས་དོན་ལ་བཞི་ལས། ནི་ག་ཟེར་གླེང་གཞི་ནི་མཉན་ཡོད་དུ་ཉེ་དགའ་ལ་བྲམ་ཟེས་དབྱར་ཚུལ་གྱི་གོས་ཀྱི་རིན་ཀ་ཤ་པ་ན་བསྐོ་བ་དེ། ཨ་ནི་དཔོན་གསུམ་གྱི་ཆེ་བོ་ལ་གཏད་ཅིང་ཧ་ཅང་ཨ་ནི་ག་རེ་ཟེར་ལྟོས་ངན་པས་བླངས་པ་ལས་སྤང་བའི་ལྟུང་བྱེད་དུ་བཅས་སོ། དགག་བྱ་ནི་ཧ་ཅང་ལྟོས་ངན་པས་གཞན་ལ་གནོད་པ་དང་རང་འདོད་པ་ཆེ་བ། ད་གིན་ང་ཚོ་ག་རེ་ཡིན་པ། དགག་བྱ་ཧར་བཞིན་ལ་ཡིན་པ། རྐུ་བའི་དགག་བྱ། ག་རེ་རྐུ་བའི་དགག་བྱ་ཧར་བཞིན་ལ། ཧར་བཞིན་ཟེར་དུས་ག་ལ་ང་ཚོ་ག་རེ་དེ་ཡིན་པ། སོ་སོ་སྤ་ལོང་། སོ་སོ་སྤ་ལོང་དང་སྤ་ལོང་དང་སོ་སོ་སྤ་ལོང་དེ་ཚོ་ནང་བཞིན་རེད་འདུག་བ། ད་གིན་ང་ཚོ་ག་རེ་ལབ་སོང་། ཁྱབ་པ་དགག་བྱ་བཅས་པའི་རང་ལྷག་པར་གནས་པ་དེ་རེད་མི་འདུག་ད། བྱས་ཙང་སྤ་ལོང་ན་སོ་སོ་སྤ་ལོང་དེ་ཚོ་ལ་ག་རེ་ཡིན་པ། སྤ་ལོང་དེ་ལ། ད་ལྟ་ང་ཚོ་ལེན་པ་དེ་ལ་ཁྲོན་འཇུག་དང་གཅིག་པ་ཡིན་པ། སྤ་ལོང་དང་སོ་སོ་སྤ་ལོང་དེ་ལ་རང་འདོད་པ་ཆེ་བ་གཞན་གྱི་ནུས་པ་ལོངས་སྤྱོད་ལ་གནོད་པ་དེ་རེད་བ། ད་དེ་སྤ་ལོང་དང་སོ་སོ་སྤ་ལོང་དང་ག་རེ་རེད། སློང་རིགས་སློང་རིགས་གཉིས་ཀྱི། སྤ་ལོང་དང་སོ་སོ་སྤ་ལོང་གཉིས་ཀྱི། བཞི་གྱི་རྐུ་བ་ལྔ་པོ་དེ་ལ་དགག་བྱ་གཅིག་པ་རེད། དགག་བྱ་གཅིག་པ་ག་རེ་ཟེར་དུས་རང་འདོད་པ་ཆེ་བ་དང་གཞན་གྱི་ལོངས་སྤྱོད་ལ་གནོད་པ་བྱས། ད་ལེན་པ་དང་ཁྲོན་འཇུག་གཉིས་པོ་དེ་ག་རེ་ཡིན་པ། ཁྱབ་པའི་དགག་བྱ་བཅས་ནས་རང་རིགས་ལྷག་པ་ལ་གནོད་པ་དེ་ཡིན་པ། འདུག་སེ། ད་འཆང་འབྲེལ་འཇུག་གསུམ་དེ་རེད། འཆང་འབྲེལ་འཇུག་གསུམ་གྱི་དགག་བྱ་དེ་ལ་ག་རེ་ཟེར་དུས། དཔེར་ན། འཆང་བ་དེ་ཡིན་ན་ག་རེ་ཡིན་པ། འོ་འཆང་བ་དེ་ལ་རང་འདོད་པ་ཆེ་བ་དེ་རེད་པས། འོ་དེ་བྱས། དེ་ག་རང་གི་བྲལ་བ་དེ་ལ། བྲལ་བ་ལྟ་བ་ཐུན་མོང་མ་ཡིན་པ་ཉམས་པ་དང་། གོས་ཆུད་ཟོས་སུ་འགྲོ་བར་བྱེད། ཆོས་གོས་གསུམ་ཆུད་ཟོས་སུ་འགྲོ་བར་བྱེད། བདག་འཇུག་དེ་ལ་ཡང་ག་རེ་རེད་ཤག་འདོད་པ་ཆེ་བ་བྱེད། འོ་ད་དེ་གསུམ་པོ་དེ་ལ་དེ་བྱེད། ད་གཞན། སྟབས་བདེ་པོ་བྱེད་པ་ཡིན་ན་ཁྲོན་འཇུག་དང་། ལེན་པ་གཉིས་པོ་དེ། ཁྱབ་པའི་དགག་བྱ་བཅས་པའི་རང་རིགས་ལྷག་པ་ལ་གནོད་པ་བྱེད། ད། སློང་རིགས་གཉིས་བྱས། སྤ་ལོང་དང་སོ་སོ་སྤ་ལོང་གཉིས་བཞི་བྱས། རྐུ་བ་ལྔ་པོ་དེ་ལ། ཨ་ནི་ག་རེ་ཟེར་སོང་། རང་འདོད་པ་ཆེ་བ་ལ་གཞན་གྱི་ལོངས་སྤྱོད་གནོད་པ་དེ་རེད་དོ། འོ་ད་དེ་རེད་ཤག་ཅེས་ད་གིན་ངས་དེ། གཞན་དག་གིས་ལབ་དེ་འདུག་དེ་ཧར་བཞིན་ཟེར་ཡ་དེ་གི་ཁྲོན་འཇུག་ལ་སྦྱར་དེ་འདུག་དེ་རེད་མི་འདུག་དེ་བཞིན་དགག་བྱ་ནི་ཧ་ཅང་ལྟོས་ངན་པའི་གི་ད་འདོད་པ་ཆེ་བ་ཧ་ཅང་གི་འདོད་པ་ཆེ་བྱས་ནས་གཞན་ལ་གནོད་པ་དང་རང་འདོད་པ་ཆེ་བར་བྱེད། ངོ་བསྟོད་བྱས་ཏེ་དགེ་སློང་གི་གོས་སམ་གོས་ཀྱི་རིན་གཞན་དག་གིས་ཨ་ནི་ཁྱིམ་པ་གཞན་དག་བྱེད། ཕ་ཉ་བ་ཁྱིམ་པ་ལ་བསྐུར་ཞིང་ཕ་ཉ་བ་དེ་གིས་ཁྱིམ་པ་ཞལ་ཏ་བ་ལ་གཏད་པའི་དངོས་པོ་དེ་ལ་ཡང་བཅས་ལྡན་དགེ་སློང་གིས་བསྐུར་བ་དང་འདས་པ་དྲུག་ལས་ལྷག་པར་བླངས་པའམ། མ་ལྷག་ཀྱང་གཞན་དག་གི་སེམས་བསྡུ་བར་ཁས་མི་ལེན་པ་བྱས་ནས་བླངས་པར་གྱུར་པ་ཡིན་ན་ལྟུང་བ་དངོས་གཞི་བྱེད། ད་ཡན་ལག་དེ་ལ་གཞི་ཡན་ལག་གཉིས། དང་པོ་ནི་སྦྱོར་བ་ག་རེ་དང་པོ། གཞི་ཡན་ལག་གཉིས་ལས་དང་པོ་སྦྱོར་བ་རྩོམ་པར་བྱ་བའི་གཞི་ལ་གཉིས་ཏེ། ད་ད་གིན་སྦྱིན་བདག་དང་ཕ་ཉ་བ་དང་ཞལ་ཏ་བ་གསུམ་ཆར་ཁྱིམ་པ་ཡིན་པ་དང་། དེ་ཡིན་པ། གསུམ་ཆར་ཁྱིམ་པ་ཡིན་པ་ལ་གསུམ་ཆར་ཐ་སྙད་ལྔ་དང་ལྡན་པ་ལ་གསུམ་ཆར་ག་རེ་ཡིན་པ། ལུས་ཐ་མལ་དུ་གནས་པ་དང་། ཨ་ནི་ག་རེ་ཟེར་སོང་། ཞལ་ཏ་བ་གིས་གཞན་དག་གི་སེམས་བསྡུ་བ་ཁས་མི་ལེན་པ། སྦྱོར་བ་རྩོམ་པར་བྱེད་པའི་གཞི་དེ་ལ་བཞི་རེད་དོ། དང་པོ་ནི་གསུམ་ཆར་ཁྱིམ་པ་ཉིད་དུ་ད་དེ་ང་ཚོ་ད་གིན་འགྲོ་ཚར་བ་བྱེད། གསུམ་ཆར་ཁྱིམ་པ་ཉིད་དུ་ཟེར་ཡ་གི་འདི་འགྲོ་ཚར་བ་བྱེད། ད་འདི་སེ་འགྲིག་མི་འགྲོ། ད་འདི་ནི་ང་ཚོ་རྐུ་བ་དགུ་དྲུག་དེ་ཡང་འགྲོ་ཚར་ཡིན་པ། དེ་ནས་ཉེས་བྱས་དྲུག་དེ་ཡང་འགྲོ་ཚར་ཡིན་པ། དེ་ཚོ་ད་གདོང་ནང་ལ་ཡོད་མཁན་དེ་ཕལ་ཆེར་འགྲིག་མི་འགྲོ། ཡ་ད་འདི་འགྲིག་པ་བྱེད། ད་ང་ཚོ་ག་རེ་བཅུ་ཚན་བར་པ། གཅོད་སེམས་བར་པ་དེ་བློ་བཞག་ཡིན་ད།